གངས་ལྗོངས་ཀྱི་མཐོང་ཐོས་དེ་རིང་ནི་སླར་ཡང་བྲག་མགོ་རྫོང་ལ་ཡོད་པའི་ལེ་ཚན་ཡིན། དེ་ན་ར་ན། ཁྱོད་ཀྱིས་ཁ་ཚོན་ང་ལ། ད་རེས་ང་ལ་བྲག་མགོ་རྫོང་གི་རིག་གནས་ཕྱོགས་ལ་མྱོང་ཚོར་ཅིག་བཤད་ས་ཁྲིད་འདུག་མོ། མཛད་མོ། ཡང་སྙིང་ཅི་རེད། ད་ཁྱོད་ཟེར་ན་ཆོག་འདུག་པ། ལེ་ཆོག་ལེ་ཆོག་ད་ཚང་མས་ཤེས་གསལ་ལྟར་རེད། བྲག་མགོ་རྫོང་ཟེར་དུས་ད་བོད་མདོ་དབུས་ཁམས་གསུམ་ཟེར་གི་མེད། དེ་ནི་རྒྱལ་ཕྱི་ནང་ཡང་གང་དང་གང་ཡིན་ན་ད་ལ་གཞས་ཀྱི་ཕ་ཡུལ་ཟེར་ད་སྐད་གྲགས་ཡོད་ནི་རེད། ད་ཁྱེད་ཚོར་མྱོང་ཡོད་ཀྱི་རེད་ཡ། ཚོར་མྱོང་། དེ་འདི་ད་ཁྱོད་ཕ་རུ་བྲག་མགོ་ཐོན་དུས་ད་ངས་ཁྱོད་ཡིན་གཅིག་མིན་གཉིས་ཀྱི་ད་དེ་ནི་ལ་གཞས་ཡར་རྒྱུས་ལོན་ཅིག་བྱེད་དགོས་ཀྱི་རེད་ན། ཡ་དེ་ཁྱོད་ལ་གཞས་ཀྱི་ཕ་ཡུལ་ནས་འཚར་ལོངས་བྱས་པའི་མི་གཅིག་ཡིན་པའི་ཆ་ནས་ཁྱོད་ཀྱི་ལ་གཞས་ལ་རྒྱུས་ལོན་ཡོད་ཀྱི་རེད་པ། ད་དུ་ཟེར་ན་ངོ་ཚ་མོ་འདྲ་རེད། ད་ལྷ་སར་སྒང་ནས་ཇོ་མི་མཇལ་ཟེར་བའི་དཔེ་ལྟར་ང་ད་ལ་གཞས་ཀྱི་ཕ་ཡུལ་གི་འཚར་ལོངས་བྱུང་ནི་རེད་དྲ། ད་རྒྱུས་ལོན་དེ་འདྲ་ཟིག་མེད་གི་ཡ། ཨོ་ཁེ་ཁེ། ད་དེ་ན་ང་ཚོ་དང་པོ་མཉམ་དུ་བརྙན་ཐུང་ཞིག་ལ་ཞིག་ལྟ་གོ། ད་དེ་རིང་ང་ཚོ་སྟབས་ཧ་ཅང་ལེགས་པོ་ཞིག་ལ་ལ་གཞས་རྒྱུན་འཛིན་པ་དགེ་བསྟན་སྐྱིད་ཕྱུག་ཁོ་རང་ཡུལ་དངོས་སུ་གདན་ཞུ་བྱེད་ཐུབ་སོང་བ་རེད། རེད། དེ་མ་ཚད་ཡང་མདོ་ང་ཚོའི་རྒན་ཆོས་སྐྱོང་ལགས་ལ། ལ་གཞས་ལྷ་མོ་ཞེས་པའི་སྙན་ཚན་ཞིག་ཡོད་རེད། དེ་ན་རྒན་ཁྱོད་ཀྱིས་ང་ཚོ་ལ་ལ་གཞས་ཟེར་བའི་ཡང་སྙིང་ཅི་འདྲ་ཅིག་རེད། ང་ཚོ་ལ་ངོ་སྤྲོད་ཅིག་བྱས་ན་ཨ་ཅོ། བཀྲ་ཤིས་བདེ་ལེགས། ད་འབྲོག་གླུ་འདི་ཆི་རིགས་དར་ཡོང་ནི་རེད་ཟེར་ན། འབྲོག་གླུ་འདི་ང་ནི་ཨ་མས་བརྩམས་ནི་ཡིན། ངི་མ་རྒན་འདི་ལོ་ཉུང་ཡོང་དུས་འབྲོག་གླུ་ལེན་ཏེ་སྟེར་གི་དགའ་ནི་རེད། གར་ས་གང་ང་སོང་ན་འབྲོག་གླུ་འདི་ལེན་གི་འདུག་ད་ངེད་ཕ་ཡུལ་ཕྱོགས་ན་གླུ་བ་དང་གླུ་མ་དགེ་བཤེས་ལོ་ཉུང་མ་ཚད་གི་འདི་འབྲོག་གླུ་འདིའི་ཕྱོགས་ད་རེས་ཞིབ་འཇུག་ཡག་གི་ཡོད་ནི། འབྲོག་གླུ་འདིའི་ཕྱོགས་འདི་ད་ཅིག་ཆི་རིག་གི་འགྲོ། ཡ་ར་ཅིག་འབྲོག་གླུ་འདི་གོང་འཕེལ་ཨེ་འགྱོ་བསམ་ཚང་མས་སློབ་སྦྱོང་ཡག་གི་ཡོད་ནི། འབྲོག་གླུ་འདིའི་ཕྱོགས་ད་ཚང་མས་ཨ་ར་མ་ར་ཡག་གི་ཡོད་ནི། དེ་མོ་རིག་གནས་ཀྱང་མང་བོ་ཡོད་ནི། དེ་གི་ཁྱེད་རྣམ་པས་ཁོང་རྣམ་པ་ཚོ་ད་རེས་འདི་བྱ་རེ་ཡིན་ན་དེ་ཁོང་རྣམ་པས་ཏག་ཏག་སོང་སོང་འདི་བྱ་རེ་ཡིན་རེད། ད་སྟོན་མོ་བཞག་ན་འདྲ་སྐྱིད་སྐྱིད་ཡིན་ན་འདྲ། གར་ས་གང་ང་སོང་ཡང་གླུ་བླངས་ན་ད་གླུ་ལེན་ས་བོ་འབག་ཅིག་གི་གླུ་ལེན་རྒྱུ་བོ་ད་ནི་ཅིག་ལང་གི་ད་ན་ཆོག་འདི་ད་ཡང་ཅིག་གླུ་ཚིག་མི་གཅིག་གི་ད་ཅིག་ནང་དོན་མི་གཅིག་གི་ཡོད་འདི། ད་དཔེ་བཞག་ན་རྒན་ཁྱོད་ཕ་ཡུལ་དྲན་ཁ་རྒན་ཁྱོད་ཀྱི་ལས་ཀྱི་འདྲ་ཅིག་ལས་རེད། ང་ཚོ་ལ་ཚན་པ་ཐུང་ཐུང་ཅིག་ལས་རོགས། ཨ་ཡ། ཕ་ཡུལ་དྲན་ཁ་གླུ་ལེན་རྒྱུ་ཅང་མཁས་པའི་ཅང་ཡོད་མ་རེད། ད་ན་འདི་གླུ་ཚིག་འདྲ་ནི་མ་རེད། ས་ནི་དཀར་སོང་རེད། དུ་སོང་ཚོ་ཅེས་ཀྱི་རེད། ཨོ་ང་ནི་རང་ས་རེད། རང་ཡིད་ཚོ་ཅེས་ནི་དེ་རེད།